རྒྱལ་སྤྱིའི་གསར་འགྱུར་གསན་དགའ་པོ་ཡོད་པའི་གྲོགས་པོ་གྲོགས་མོ་ཚོ་ཁམས་བཟང་། དེ་རིང་ནི་ཕྱི་ལོ་2026སྤྱི་ཟླ་དང་པོའི་ཚེས་20རེས་གཟའ་མིག་དམར་རེད། གུས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་སླར་ཡང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡིན་པས་ཐུགས་སེམས་ལྷོད་ལྷོད་བྱས་གསན་གཟིགས་གནང་རོགས་གནང་། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་དང་པོ་དེ་རྒྱ་ནག་དང་འབྲེལ་བའི་གསར་འགྱུར་ཅིག་རེད་ཤག་ཟེར་བ། ད་དེ་ག་རེ་འདུག་ལབ་ཡིན་ན། ད་ལྟ་རྒྱ་མིའི་འདྲ་ཟ་ཁང་འདྲ་ཨབ་གྷ་ནི་སི་ཐན་གྱི་གྲོང་ཁྱེར་ཆེ་ཤོས་ཀ་པུལ་ལབ་ཞིག་འདུག་འོང་དེ་ལ་ཟིན་བསྡད་ཤག་རེད་པ། ཁོང་ཚོའི་ཟ་ཁང་དེ་རྒྱ་མི་རང་གི་ཁ་ལག་ཟ་ས་ཞུ་བ་འོང་དེ་འདྲ་རེད་ཤག་ཐུག་པ་བཏུང་ཡ་མོག་མོག་ཟ་ཡ་ཤ་འདྲ་མ་འདྲ་ཟ་ཡ་འདྲ་ཅིག་རེད་ཤག་ཟ་ཁང་དེ་ཆ་མཚོན་པ་ཡིན་ན་རྒྱ་མི་རང་ཡོད་རེད་པ། རྒྱ་ནག་ནས་སླེབས་བསྡད་རྒྱུ་དེ་འདྲ་གི་ཀ་པུལ་ཞེས་པའི་གྲོང་ཁྱེར་དེ་ནང་ལོགས་ལ་བཙུགས་རྒྱུ་རེད་ས། མ་བྱན་དང་སྦྱིན་བདག་ཚང་མ་ལོ་རྒྱ་མི་རེད་ས་རེད་པ། བྱས་ཙང་ཨ་ནི་ག་རེ་བྱས་འདུག་ལབ་ཡིན་ན། མདང་དགོང་དགོང་དག་ཤག་སྤྱི་ཟླ་དང་པོའི་ཚེས་19འི་ཉིན་མོ་དེ་ཨ་ནི་ཟ་ཁང་གི་ས་ཆ་ཞིག་འདུག་ག་དམིགས་བསལ་གྱི་ཟ་ཁང་འདི་ལ་འདིར་བྱས་ཡིན་ན་ཨབ་གྷ་ནི་སི་ཐན་གྱི་མི་ཁ་ཤས་ཅིག་གིས་རྒྱ་མིའི་གི་ཟ་ཁང་ལ་དམིགས་སུ་བཀར་བྱས་འབར་རྫས་བཅུག་བྱས་མི་བདུན་གྲོངས་བཞག་ས། མི་བདུན་ནང་ནས་མི་གཅིག་འདི་རྒྱ་མི་རེད་བཞག་ཟེར་གྱི་རེད་པ། དེ་ནང་བཞིན་མང་པོ་ཅིག་ལ་རྨས་སྐྱོན་ཚབས་ཆེན་ཕོག་བཞག་དེ་རིང་གི་ཨབ་གྷ་ནི་སི་ཐན་གྱི་མི་དེ་ཚོ་རྐང་བཙུགས་ནས་ཡིན་ན་ཨབ་གྷ་ནི་སི་ཐན་ནང་ལ་ཚོང་གཉེར་བསྡད་མཁན་གྱི་རྒྱ་མི་དེ་ཚོ་ལ་དམིགས་སུ་བཀར་བྱས་ཨ་ནི་ཁོ་ཚོ་བསད་ཡ་བྱས་པ་འབར་རྫས་གཡུག་བྱས་འོང་དེ་འདྲ་བྱས་པ་རེད་ས། ལས་འགུལ་འདི་སྤེལ་མཁན་གྱི་ཚོགས་པ་ཞིག་འདུག་ར། འོང་དེ་མིང་ལ་ག་རེ་ཟེར་འདུག་ལབ་ཡིན་ན། ISK ལབ་ཞིག་འདུག་ཚོགས་པ་ཞིག་འོང་དེ་ཨ་ནི་རྒྱ་མི་དམིགས་སུ་བཀར་བྱས་ཨ་ནི་བསད་ཡ་གི་དེ་བྱས་ཤག་ལས་འགུལ་སྤེལ་ཤག་དེ་རིང་ཨབ་གྷ་ནི་སི་ཐན་གྱི་མིས་རྒྱ་མི་བསད་ཡ་བྱས་ར་བ། འོང་དེ་ཐེངས་དང་པོ་བྱུང་དོན་ལབ་ཡིན་ན་ཉེ་བའི་དུས་ཚོད་ནང་ལ་མ་རེད་ཤག་ཟེར་བ། ཁ་སང་གི་2025འི་ལོ་འགོ་བཙུགས་ཚར་དགོས་དུས་ཙམ་པ་ཡིན་ན། རྒྱ་མི་དེ་འདྲས་ཨབ་གྷ་ནི་སི་ཐན་སླེབས་བྱས། ཨབ་གྷ་ནི་སི་ཐན་སྤྱིར་བཏང་དེ་ལུང་པ་གཏེར་ཁ་མང་པོ་ཞེ་པོ་ཅིག་ཡོད་ས་རེད་པ། དམིགས་བསལ་གྱི་རྡོ་འདྲ་འདུག་ག་རྡོ་རྗེ་ཕ་ལམ་སོགས་དང་། རྒྱན་ཆ་བཟོ་དུས་ཙམ་པའི་རྡོ་སྙིང་རྗེ་མོ་འདྲ་འདུག་ག་རིན་ཆེན་ནོར་བུ་རེད་པ། དེ་ཚོ་འབེལ་པོ་བྱུང་ས་རེད་པ། འོང་དེ་རྒྱ་མི་དེ་འདྲས་ཕ་གི་ལ་སྔོག་ག་སླེབས་ཀྱི་ཡོད་རེད་ཟེར་བ། གཏེར་ཁ་སྔོག་ཉོ་ཚོང་རྒྱབ་བྱེད་དུས་ཙམ་པ་ཡིན་ན། ཨབ་གྷ་ནི་སི་ཐན་ལ་ཡོད་པའི་ཨ་ནི་ཏཱ་ཁར་ཞེས་པའི་ཞིང་ཆེན་ཞིག་འདུག་ར། འོང་དེའི་ནང་ལོགས་ལ་ཨ་ནི་ཨབ་གྷ་ནི་སི་ཐན་གྱི་ད་ལྟ་IS ལབ་ཞིག་འདུག་ག་ཚོགས་པ་ཞིག་འོང་དེ་ཨ་ནི་རྒྱ་མི་མང་པོ་ཅིག་དམར་གསོད་བཏང་ཡོད་རེད། འོང་དེ་ཡིན་ན་ད་ལྟའི་ཉེ་བའི་ལོ་ཤས་ནང་ལ་ཨབ་གྷ་ནི་སི་ཐན་གྱི་དམག་མིས་མི་འདྲ་མང་པོ་ཅིག་བསད་ཐེངས་མ་གཉིས་པ་དེ་ཆགས་བསྡད་ཤག་ད་ལྟ་གསར་ཁང་གི་བརྒྱུད་ལ་དམིགས་བསལ་གྱི་རྒྱ་མིའི་གསར་ཁང་ནང་ལ་ག་རེ་མཐོང་གི་འདུག་ལབ་ཡིན་ན། ཟ་ཁང་ཞིག་འདུག་ར་བ། ཟ་ཁང་དེ་ཆའོ་མེན་ལབ་བྲིས་ཤག་ཕྱི་ལོགས་ཆའོ་མེན་ཟེར་ན་དེ་ཉིའུ་རུ་མེན་ཟེར་བ། ཐུག་པ་འདྲ་དངོས་སྐྱོགས་དང་ད་ལྟ་རྒྱ་ཐུག་ཡོད་པ་འོང་དེ་འདྲའི་ཟ་ས་ཅིག་རེད་ཤག་ར་བ། འོང་དེ་འཁྲིས་ཁོ་ར་འབར་རྫས་གཏོར་བྱས་ན་ཁང་པ་ཡང་ཨ་ནི་ཤེལ་སྒོ་འཐོར་སྐྱོགས་སོགས་དང་ཟ་ཁང་ཁོ་ར་སྒོ་བྱང་ཁོ་ར་མར་ཟག་བསྡད་སྐྱོགས་བྱས་པ་འཐོར་བྱས་འོང་དེ་འདྲ་མཐོང་ཡ་འདུག་ཨབ་གྷ་ནི་སི་ཐན་དང་རྒྱ་ནག་བར་དུ་འབྲེལ་ལམ་ག་འདྲས་སེ་འདུག་ལབ་ཡིན་ན། 2021ཏཱ་ལི་བན་ཞེས་པ་དེ་ཨ་ནི་གཞུང་ཟིན་པ་ནས་བྱས་རྒྱ་ནག་དང་ཨ་ནི་ཨབ་གྷ་ནི་སི་ཐན་གྱི་ཏཱ་ལི་བན་གྱི་གཞུང་དེ་ཡིན་ན་གྲོགས་པོ་ཧང་སང་ཡག་པོ་ཅིག་ཆགས་བསྡད་ཡོད་རེད་ཟེར་བ། དམིགས་བསལ་གྱི་རྒྱ་མི་ཡིན་ན་ཨབ་གྷ་ནི་སི་ཐན་ནང་ལོགས་མ་རྩ་ཆེན་པོ་བཞག་ཡ་བྱས། ཨ་ནི་རོགས་སྐྱོར་དཔལ་འབྱོར་ཐོག་ནས་ཡིན་ནའི་འདྲ། ཆབ་སྲིད་ཐོག་ནས་ཡིན་ནའི་འདྲ། ཧང་སང་གི་རོགས་སྐྱོར་བྱེད་མཁན་ཡོད་ན་མེད་ན་གཅིག་རྒྱ་མི་དེ་ཨ་ནི་ཨབ་གྷ་ནི་སི་ཐན་ཆགས་བསྡད་ཡོད་རེད་ཟེར་བ། ད་ད་ལྟའི་ཆ་ནས་རྒྱལ་ཁབ་ཚང་མ་ཨབ་གྷ་ནི་སི་ཐན་ལ་དགའ་པོ་བྱེད་ཀྱི་མི་འདུག་ག་ཡང་ག་ཅི་ལབ་ན་ཏཱ་ལི་བན་སླེབས་ཚར་བ་ནས་བྱས་བུད་མེད་ཀྱི་ཐོབ་ཐང་དེ་དཔེ་སྡུག་རུས་བཏང་བྱས་རེད་བ། བུད་མེད་དེ་ཚོ་ཕྱི་ལོགས་འགྲོ་ཆོག་གི་མ་རེད། ཕྱི་ལོགས་ལ་ཕྱིན་པ་ཡིན་ནའི་ལ་གཅིག་པོ་འགྲོ་ཆོག་གི་མ་རེད། ཡང་མེད་ན་ཁྱོ་ག་ཡང་མེད་ན་སྤུན་ཀྱག་ཡང་མེད་ན་པ་ཕ་མི་ཁ་ཤས་ཤིག་མཉམ་དུ་རུ་རུ་རུ་འགྲོ་རེད། མིའི་དཀྱིལ་ལ་སྐད་ཆ་བཤད་ཆོག་མ་རེད། བུད་མེད་སྐད་ཆ་དེ་ཨ་ནི་འདོད་ཆགས་ལངས་ཡ་གི་རྒྱུ་རྐྱེན་གཙོ་བོ་ཞིག་རེད་ཟེར་བ། བུད་མེད་དེ་ཚོ་ཟ་ཁང་ནང་འགྲོ་ཆོག་མ་རེད། ཚོང་ཁང་ནང་འགྲོ་ཆོག་མ་རེད། བུད་མེད་དེ་ཚོ་སློབ་གྲྭར་འགྲོ་ཆོག་མ་རེད། བུ་མོ་ཆུང་ཆུང་ཡིན་ན་ཁོ་རང་ཚོ་གི་ཆོས་དང་འབྲེལ་བ་དེ་ཅིག་སློབ་སྦྱོང་བྱེད་འདུག་ཨ་ནི་བུ་མོ་དེ་ཚོ་ཡིན་ན་ད་སློབ་གྲྭ་ཆེན་པོ་འགྲོ་ཡ་ད་ཨ་ནི་ལས་ཀ་བྱེད་ཡ་ད་ཚང་མ་ཡོངས་སུ་གྲགས་པ་བཀག་པ་རེད་བ། ཡ་ཏཱ་ལི་བན་གྱིས་ཡིན་ན་བྱས་ཙང་འོང་དེ་རྐྱེན་བྱས་ཡིན་ན་ཨ་ནི་རྒྱལ་ཁབ་ད་མང་ཆེ་ཅིག་ཚང་མ་ར་ཅིག་གིས་ཨ་ནི་དམིགས་བསལ་གྱི་ཡར་ཐོན་ཅན་གྱི་རྒྱལ་ཁབ་དེ་ཚོ་ཡིན་ན་རྦད་དེ་ཨབ་གྷ་ནི་སི་ཐན་གཅིག་པོ་བཞག་ཡ་ཞུ་བ། ཨིན་སྐད་ནང་ཞུས་ན་ཨའི་སོ་ལེ་ཤན་ཟེར་གྱི་འདུག་བ། ཡིན་ན་ལས་རྒྱ་མི་ཡིན་ན་ཏཱ་ལི་བན་དང་ཨ་ནི་གཞུང་ཟིན་པ་ནས་བྱས་2021ནས་བྱས་ད་རྒྱ་མི་དེ་ཡོད་ན་མེད་ན་ཅིག་ཆགས་བསྡད་ཡོད་རེད་ས། ཆབ་སྲིད་ཐོག་ནས་ཡིན་ནའི་འདྲ་ཁོ་རང་གཉིས་བར་དུ་འབྲེལ་བ་བཟང་པོ་ཅིག་བྱས་རེད་བ། ཨ་ནི་ཏཱ་ལི་བན་ལ་དཔལ་འབྱོར་གྱི་རོགས་སྐྱོར་དེང་དུས་ཀྱི་བཟོ་རིག་པ་ཟེར་བ། དེ་འདྲས་བྱས། ཨ་ནི་དེ་ནས་ཞིང་ལས་ཐོག་ནས་ནི་རྒྱ་མིས་རོགས་པ་ཞེ་པོ་ཅིག་བྱེད་ཀྱི་ཡོད་ཟེར་བ། ཨེ་ཇུ་ཀེ་ཤ་ནལ་ཟེར་དང་སློབ་སྦྱོང་སྒང་ལ་ཡིན་ནའི་ལས་ད། ཨབ་གྷ་ནི་སི་ཐན་གྱི་མི་དེ་འདྲ་མང་པོ་ཅིག་ཨ་ནི་རྒྱ་ནག་ལ་ཕྱིན་བྱས་སློབ་སྦྱོང་བྱེད་ཀྱི་ཡོད་རེད་ས། རྒྱ་ཡིག་སྦྱང་གི་ཡོད་རེད་ས་རེད་བ། ཨ་ནི་རྒྱ་མིའི་གི་འདྲ་རྒྱ་ཕྲུག་འདྲ་མང་པོ་ཅིག་ཨབ་གྷ་ནི་སི་ཐན་ནང་ཕྱིན་བྱས་ཁོང་ཚོའི་ལུང་པའི་སྐད་བརྗོད་པ་འོང་དེ་སྦྱང་ཡ་བྱེད་ཀྱི་ཡོད་རེད་ས་རེད་བ། ཨ་རྒྱ་མི་ཡིན་ནའི་ལས་ད་དུང་སྔོན་མ་དེ་ཨབ་གྷ་ནི་སི་ཐན་ནང་ལོགས་ལ་ས་ཡོམ་བརྒྱབ་འདི་བྱས་སོང་ང་། ས་ཡོམ་བརྒྱབ་དུས་རྒྱ་མིས་ཨ་ནི་རོགས་སྐྱོར་ཧང་སང་མང་པོ་ཅིག་བྱས་ཡོད་རེད་ས་རེད་བ། ཟ་ཡ་སྤྲད་བྱས་པེ་ཤག་སྤྲད་བྱས་ཨ་ནི་སྨན་འདྲ་སྤྲད་མང་པོ་ཞེ་པོ་ཅིག་བྱེད་ཀྱི་ཡོད་རེད་ཟེར་བ། ད་དུང་ཁང་པ་བརྒྱབ་ལམ་ཁ་བརྒྱབ་འདྲ་བྱེད་ཀྱི་ཡོད་རེད་ཟེར་བ། ཨ་ནི་པེ་ཅིང་གིས་ག་རེ་བཤད་འདུག་ལབ་ན་ཨབ་གྷ་ནི་སི་ཐན་ནང་ལོགས་ལ་རྒྱ་མིའི་གི་ཀམ་པ་ནི་མང་པོ་ཅིག་བཙུགས་བྱས་ཡིན་ན་ཨབ་གྷ་ནི་སི་ཐན་ལ་གཏེར་ཁ་དེ་མང་པོ་ཅིག་ཡོད་ཙང་གཏེར་ཁ་སྔོག་ཡ་གི་བཟོ་གྲྭ་མང་པོ་ཅིག་བརྒྱབ་ཡོད་རེད་ཟེར་བ། ད་ལྟ་བར་དུ་ཡིན་ན་པེ་ཅིང་གིས་ཁོ་རང་ཚོའི་གི་ཨ་ནི་ཚོང་ཨ་རིའི་གི་ཌོ་ལར་བི་ལིན་ཟེར་གྱི་རེད་བ། བི་ལིན་1.6་ཅིག་ཨ་ནི་ཨ་རིའི་ཌོ་ལར་ཨབ་གྷ་ནི་སི་ཐན་ནང་ལོགས་ལ་འགྲོ་སོང་བཏང་ཤག་ཉེ་བའི་ཆར་ནང་ལོགས་ལ་ཨབ་གྷ་ནི་སི་ཐན་ནང་ལོགས་ལ་ལས་ཀ་བྱེད་བསྡད་མཁན་ཨ་ནི་གཏེར་ཁ་སྔོག་བསྡད་མཁན་ཟ་ཁང་ཟིན་བསྡད་མཁན་གྱི་རྒྱ་མི་ཡིན་ན་200་ཙམ་ཡོད་རེད་ཟེར། ཁོང་ཚོ་ཀ་པུལ་ལ་དང་བ་མི་ཡན་ལ་ས་ཆ་ཞིག་འདུག་ཨ། འོ་དེ་ལ་ཡོད་རེད་ཟེར་བ། འོ་འདུག་བྱས་ན་ཨ་ནི་དེ་རིང་ད་རྒྱ་མི་དེ་ཚོ་ལ་རྐང་བཙུགས་ནས་ཨབ་གྷ་ནི་སི་ཐན་གྱི་དམག་མི་སོགས་རེད་ད་དྲག་སྤྱོད་བྱས་འདུག་བ། དྲག་སྤྱོད་བྱེད་རྒྱུ་དེ་པེ་ཅིང་ནས་ག་རེ་བཤད་འདུག་ལབ་ཡིན་ན། ཨབ་གྷ་ནི་སི་ཐན་གྱི་གཞུང་གིས་རེད་བ། ཨ་ནི་ད་ལྟའི་གི་གནས་སྟངས་འདི་ལ་ཡིན་གཅིག་མིན་གཅིག་བསྐྱར་ཞིབ་བྱེད་དགོས་རེད། ལྟ་རྟོག་བྱས་བྱས་རེད་བ། ཨ་ནི་དེ་སུ་ཡིན་མིན་འཛིན་བཟུང་བྱེད་དགོས་རེད་ཟེར་བ། དམིགས་བསལ་གྱི་རྨས་སྐྱོན་ཤོར་མཁན་གྱི་ནང་མི་དེ་ཚོ་ནང་མི་སོགས་རེད། རྒྱ་མི་དེ་ཚོ་ལ་ཨ་ནི་ལྟ་རྟོག་བྱས་ཡོད་རེད་བ། སྨན་བཅོས་བྱས་དང་ཨ་ནི་ལག་དམར་བ་དེ་འཇུ་དགོས་རེད་བྱས་བྱས་པེ་ཅིང་ནས་བྱས་གསར་ཁང་ནང་ལ་མཉམ་སྤྱོད་བྱས་ཤག་དེ་ནང་བཞིན་པེ་ཅིང་ཁོ་རང་ཚོའི་གི་གསར་འགོད་པ་ཨ་ནི་ཨབ་གྷ་ནི་སི་ཐན་དེ་འཇིའི་མདང་དགོང་རེད་བ། བམ་གཏོར་ས་བྱས་པ་འོ་འདི་ལས་བཏང་ཤག་གསར་འགོད་པས་ཡང་འགྲེལ་བཤད་རྒྱག་གི་འདུག་ཟ་ཁང་རྐང་བཙུགས་ནས་ཨ་ནི་ཨབ་གྷ་ནི་སི་ཐན་མི་གཏོར་ཤག་འོ་འདི་འདྲའི་རྒྱ་ནག་དང་ཨབ་གྷ་ནི་སི་ཐན་བར་དུ་འབྲེལ་བའི་གསར་འགྱུར་ཞིག་འདུག་ཞུ་ཡ་ཡིན། དེ་རིང་གི་གསར་འགྱུར་དེ་བརྒྱུད་བྱས་ང་རང་ཚོ་མཉམ་དུ་ཨབ་གྷ་ནི་སི་ཐན་ཞེས་པའི་ལུང་པ་དེ་ག་འདྲ་འདུག་ཟེར་བ་ཅིག་མདོར་བསྡུས་ཅིག་གསན་དང་། ཨབ་གྷ་ནི་སི་ཐན་ཞེས་པ་དེ་ད་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་མི་འབོར་ཞིབ་བཤེར་བྱས་པའི་བརྒྱུད་རིམ་ནང་ག་རེ་བཤད་འདུག་ལབ་ཡིན་ན། མི་འབོར་ས་ཡ་44་ནས་45་ཡོད་པའི་ལུང་པ་ཆེན་པོ་ལ་ད་མི་འབོར་མང་པོ་གི་ལུང་པ་ཅིག་རེད་ཤག་ཟེར་བ། ཡིན་ནའི་ལས་ཁོ་རང་ཚོས་ཨབ་གྷ་ནི་སི་ཐན་ཁོ་རང་ཚོའི་གི་མི་འབོར་ཞིབ་བཤེར་བྱེད་རྒྱུ་གི་ཨ་ནི་འདྲའི་བསྡོམས་འབོར་འདྲ་གས་མི་འདུག་རེད་བ། འོ་འདུག་བྱས་ནི་ཨབ་གྷ་ནི་སི་ཐན་ལས་དེ་ཡིན་ན་ལུང་པ་སྐྱོ་ཤོས་བྱས་པ་འོ་འདི་གཅིག་རེད་ཟེར་བ། དམིགས་བསལ་གྱི་ཨེ་ཤི་ཡ་ནང་ལོགས་ལ་ཡིན་ནའི་ལས་ཟེར་བ། ཨབ་གྷ་ནི་སི་ཐན་ནང་ལོགས་ལ་རང་བྱུང་ཁམས་ཀྱི་གཏེར་ཁ་ཟེར་བ། Rich in natural resources། གཏེར་ཁ་དེ་ཚོ་ཧང་སང་གི་མང་པོ་ཡོད་རེད་ཟེར། དཔེ་ཆ་བཞག་ན་ཀོ་པར་ཟངས། ཁ་སང་ཉི་མ་གསར་འགྱུར་ནང་བཤད་སོང་བ། ཟངས་ལས་དེ་ཡིན་ན་ད་ལྟའི་ཆ་ནས་ཨ་ནི་ད་མིས་བཟོས་རིག་ནུས་ལས་འགོ་བཙུགས་དུས་ཙམ་པས་ད་འཕྲུལ་ཆས་མི་དང་འདྲ་བཟོ་གི་རེད་བ། འོ་དེ་དུས་ཟངས་ལས་དེ་ཨ་ནི་གལ་གནད་ཆེ་ཤོས་ཅིག་ཆགས་ཀྱི་ཡོད་རེད་ཟེར་བ། གོང་ཞེ་པོ་ཅིག་འཕར་གྱི་རེད་ལབ་སོང་བ། བྱས་ཙང་ཨབ་གྷ་ནི་སི་ཐན་ནས་ཡིན་ན་འཛམ་གླིང་ནང་མང་ཤོས་ཀྱི་ཟངས་འབྱོར་བ་འོ་དེ་ཕ་གི་ལ་ཡོད་རེད་ཟེར། དེ་ནས་ལྕགས་ཡོད་རེད་བ། ལྕགས་ཧང་སང་མང་པོ་འབྱོར་ས། གསེར་མང་པོ་ཡོད་རེད་ཟེར། དེ་ནས་ལེ་ཐི་ནམ་ལབ་ཞིག་འདུག་ལེ་ཐི་ནམ་ལབ་དེ་ཡིན་ན་ང་ཚོ་བེ་ཊི་རི་ཟེར་བ། ལེབ་ཊོབ་ནང་ལ་བེ་ཊི་རི་ཡོད་རེད་བ། དེ་ཚོ་བཟོ་ཡས་དང་གློག་གི་སྦག་སྦག་བཟོ་ཡས་དང་གློག་དང་འབྲེལ་བ་ཡོད་རྒྱུ་ཚང་མ་བེད་སྤྱོད་ཞེ་པོ་ཡོད་ས། ནས་ rare earth element ཁྲོམ་གྱི་ཁ་དམ་དང་ rare earth ས་དཀོན་པོ་ཟེར་གྱི་འདུག་བ། དེ་ཧང་སང་མང་པོ་ཡོད་རེད་ས། དེ་ནས་ཀོ་ལ་ལས་བྱས་པ་རྡོ་སོལ་བྱས། ཇེམ་སི་ཊོན་ད་རྡོ་སྙིང་རྗེ་མོ་འདྲ་ཡོད་པ། རིན་ཆེན་ནོར་བུ་རྩ་ཆེན་པོ་འདྲ། དེ་འདྲ་མང་པོ་འབྱོར་ས། མར་བལ་ལས་ང་ཚོ་ཁང་པ་རྒྱག་དུས་ཙམ་པའི་ཅིག་བྱའུ་དང་རྩིག་པའི་ཁར་དེ་ཚོ་ཡིན་ན་ཧང་སང་མང་པོ་ཡོད་རེད་ས། ཁོ་རང་ཚོ་རང་བྱུང་ཁམས་ཀྱི་མཐུན་རྐྱེན་འཛོམས་པོ་ཡོད་ནའི་ལས་ཡིན་ནའི་ལས་ལུང་པ་དེ་ཧང་སང་གི་སྐྱོ་པོ་འབྱོར་ས། སྐྱོ་པོ་ཡོང་ཡས་ཀྱི་རྒྱུ་མཚན་ག་རེ་འདུག་ལབ་ན་ཨབ་གྷ་ནི་སི་ཐན་ལབ་དེ་དམག་རྐྱང་རྒྱབ་བསྡད་བྱུང་བ། སྔོན་མ་ཨ་རི་མཉམ་དུ་དམག་རྒྱབ་བྱས་ནང་ལོགས་ནང་འཁྲུག་རྒྱབ་བྱས་པའི་འོ་འདི་རྐྱེན་བྱས་ཡིན་ན་གློག་ཡོད་མ་རེད་ཟེར། ལམ་ཁ་དེ་ཚོ་ཡག་པོ་ཡོད་མ་རེད་ཟེར། རི་ལི་ཡོད་མ་རེད་ཟེར་བ། དེ་ནས་ཁོ་རང་ཚོ་ལུང་པའི་ནང་ལ་དཔེ་དམ་དྲག་ཆེ་དྲགས་ནས་ཁོ་རང་ཚོ་གི་ཆོས་འདིའི་སྒང་ལ་མ་ཤུགས་མ་རྒྱབ་བྱས། ཨ་ནི་དེང་དུས་ཀྱི་ཆོས་དེང་དུས་ཀྱི་སློབ་སྦྱོང་དང་དེ་ཚོ་ག་དཔེ་དེ་ད་དགོས་མ་རེད་ལབ་དུས་ཙམ་པ་ཡིན་ན། ཨ་ནི་དེང་དུས་ཀྱི་ལག་ཤེས་དང་ལྡན་པའི་ལས་ཀ་བྱེད་མཁན། དེང་དུས་ཀྱི་བཟོ་རིག་པ་དང་དེ་འདྲའི་ད་ཚན་རིག་དང་འདྲ་ཤེས་མཁན་ཧ་ཅང་དཀོན་པོ་རེད་ཟེར། གོ་ལ་ཁྱོན་ཡོངས་ཀྱི་ད་གོང་དུ་ཞུས་ཚར་ནང་བཞིན་བུད་མེད་ལ་སྡུག་རུས་ཅིག་བཏང་དུས་ཙམ་པ་ཡིན་ན་འགྲོ་བ་མིའི་ཐོབ་ཐང་སྒང་ལ་དགའ་པོ་བྱེད་ཀྱི་ཡོད་མ་རེད་པ། འོ་འདུག་བྱས་ཡིན་ན་ཨ་ནི་ཨབ་གྷ་ནི་སི་ཐན་ནང་ལོགས་ཀྱི་གཞུང་འབྱོར་བ་འོ་འདི་ཡིན་ནའི་ལས་ཟ་སྒོ་ཟ་མཁན་ཀ་རབ་ཊེཌ་ཟེར་བ། ཨ་ནི་གཞུང་དེ་བརྟན་པོ་མེད་སྐྱོ་ཆེ་རེད་པ། འོ་དེ་འདྲས་བྱས། དེ་ནས་ཁོང་ཚོའི་གི་མི་དེ་ཚོ་ཡིན་ན་ཨབ་གྷ་ནི་སི་ཐན་གྱི་སོ་ནམ་པ་ཟེར་བ་ཞིང་ལས་བྱས་བྱས་ཨ་ནི་འཚོ་བ་སྐྱེལ་དགོས་རེད་ས། ཨ་ནི་གྲོ་ཞིབ་བྱས་ཤིང་ཏོག་བྱས་ཨ་ནི་ནཊ་སི་ཟེར་མ་རེད་པས། ཤིང་ཏོག་སྐམ་པོའི་རིགས་བྱས་སེ་ཕ་རོན་ཁ་ཆེ་ཤ་སྐམ་བྱས། ཨ་ནི་ཁོང་ཚོ་སྒོ་ཕྱུགས་སེམས་ཅན་ལུག་དང་ར་དང་འདྲ་ཡོད་རེད་ཟེར་བ། འོ་འདུག་བྱས་མང་ཆེ་གི་ཨབ་གྷ་ནི་སི་ཐན་མི་འབོར་དེ་ཚོ་ཡིན་ན་གྲོང་གསེབ་ལ་འཚོ་བ་སྐྱེལ་བསྡད་ཡོད་རེད་ཟེར། སྒོ་ཕྱུགས་སེམས་ཅན་དེ་ཉར་བྱས་རེད་པ། དེ་ནས་མང་ཆེ་ཡིན་ན་ཡོང་འབབ་དམའ་བའི་ཁྱིམ་ཚང་རེད་ཟེར། སྤུ་གུ་མང་པོ་བྱས་ཨ་ནི་ཡོང་འབབ་དམའ་བོ་བྱས་དཀའ་ངལ་ཞེ་པོ་ཅིག་ཡོད་རེད་ཟེར་བ། འོ་འདུག་བྱས་ཡིན་ན་ཨབ་གྷ་ནི་སི་ཐན་དེ་ཡིན་ན་དཔལ་འབྱོར་ཐོག་ནས་ཧང་སང་སྐྱོ་པོ་ཡོད་རེད་ཟེར། ཡིན་ནའི་རང་བྱུང་ཁམས་ཡིན་ན་ཧང་སང་གི་ཕྱུག་པོ་ཡོད་རེད་ཟེར། ཡིན་ནའི་ལས་ཁོ་ཚོ་སྔོག་ཡས་ཀྱི་ཆུ་དཔྱད་དང་དེ་ཚོ་ཧང་སང་སྐྱོ་པོ་ཡོད་རེད་ཟེར། ད་རྒྱ་ནག་གིས་ཨབ་གྷ་ནི་སི་ཐན་ལ་རོགས་སྐྱོར་བྱེད་དགོས་རྒྱུ་མཚན་ག་རེ་ཟེར་ན། དང་པོ་དེ་ ཨབ་གྷ་ནི་སི་ཐན་དེ་ཤིན་ཅང་གི་འཁྲིས་ལ་ཐག་ཉེ་པོ་ཞེ་པོ་ཅིག་ཡོད་རེད་ཟེར་བ། འོ་དེ་ཨ་ནི་ཨབ་གྷ་ནི་སི་ཐན་གྱི་ཨབ་གྷ་ནི་སི་ཐན་ཟེར་རྒྱ་ནག་གི་ཡིན་ན་ཨབ་གྷ་ནི་སི་ཐན་ལ་ཨ་ནི་དམ་པོ་བྱས་བྱས་རེད་བ། དེ་ན་རོགས་སྐྱོར་བྱེད་ཀྱི་ཡོད་མདོག་མདོག་བྱས། ཨ་ནི་ཤིན་ཅང་དང་དེ་འབྲེལ་བ་བྱེད་མ་ཐུབ་ཡ་ཅིག་དམ་དྲག་བྱས་ཡོད་དེ་གཅིག་བྱས་རེད་བ། གཉིས་པ་དེ་ག་རེ་འདུག་ལབ་ཡིན་ན་ཨ་ནི་རྒྱ་ནག་གི་ཡིན་ན་གལ་སྲིད་ཨབ་གྷ་ནི་སི་ཐན་ལ་རྒྱབ་སྐྱོར་མ་བྱས་པ་ཡིན་ན་ཁོང་ཚོའི་གི་ཨ་ནི་ས་ཆ་ལ་མི་གཞན་པ་གིས་ཨ་ནི་དམག་དང་ཨ་ནི་བཙུགས་པ་ཡིན་ན་ཨ་ནི་རྒྱ་ནག་ལ་ཞེད་རེད་བ། ཡང་ཤིན་ཅང་འཁྲིས་ལ་ཡོད་དུས་ཙམ་པ་འོ་འདི་བྱས་རེད་བ། རྒྱ་ནག་ལ་ཁེ་ཕན་ཆེན་པོ་གཅིག་ག་རེ་འདུག་ལབ་ཡིན་ན་ཨབ་གྷ་ནི་སི་ཐན་དང་པ་ཀི་སི་ཐན་འཁྲིས་ལ་ཡོད་ས། སེན་ཊར་ཨེ་ཤི་ཡ་ཟེར་བ། ཨེ་ཤི་ཡ་དཀྱིལ་དེ་ཆགས་བསྡད་ཡོད་རེད་ས། འོ་འདི་རྐྱེན་བྱས་ཡིན་ན་ཨ་ནི་རྒྱ་ནག་དང་ཨབ་གྷ་ནི་སི་ཐན་འཆམ་པོ་བྱས་པ་ཡིན་ན་ཁོ་རང་ཚོ་ལ་ཁེ་ཕན་ཆེན་པོ་ཞིག་རག་བཅུག་པ། ཅ་ལག་དབོར་འདྲེན་བྱས་ནས་འདྲ་མང་པོ་ཅིག་ཆེད་དུ་རེད་བ། རྒྱ་ནག་གིས་ག་རེ་བཤད་བསྡད་འདུག་ལབ་ཡིན་ན་གལ་སྲིད་ཨབ་གྷ་ནི་སི་ཐན་དཔལ་འབྱོར་ཡར་རྒྱས་དང་ཨ་ནི་འདིར་མ་རྩ་བཞག་རོགས་སྐྱོར་བྱས་དངུལ་སྤྲད་བྱས་པ་ཡིན་ན་ཨ་ནི་རྒྱལ་ཁབ་དེ་གཉིས་བར་དུ་གི་ཨ་ནི་འབྲེལ་ལམ་དེ་ཡག་པོ་ཅིག་ཆགས་རེད། བྱས་ཙང་ཨ་ནི་ཨབ་གྷ་ནི་སི་ཐན་གྱི་ཨ་ནི་རང་བྱུང་ཁམས་ཀྱི་ཐོན་ཁུངས་དང་དེ་ཚོའི་སྒང་ལ་དམིགས་བཙུགས་བསྡད་ཡོད་རེད་ཟེར་བ། ཁོང་ཚོ་གོང་དུ་ཞུས་ཚར་བ་ནང་བཞིན་ཐོན་ཁུངས་མང་པོ་ཞིག་འདུག་ག་འོ་འདི་རྐྱེན་བྱས་ཡིན་ན་ས་ཆའི་གནས་སྟངས་ཆགས་ཡ་ཡིན་ནའི་འདྲ། ཨ་ནི་ཨབ་གྷ་ནི་སི་ཐན་འདི་ཨེ་ཤི་ཡ་དཀྱིལ་བྱས་ལྷོ་ཨེ་ཤི་ཡ་བྱས་དཀྱིལ་ཤར་གྱི་ལུང་པ་དང་མི་ཌལ་ཨིསཊ་ཟེར་བ་འོ་འདི་བར་དུ་ལ་ཆགས་བསྡད་ཀྱོག་གི་ལུང་པ་གཅིག་སོང་ཙང་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད། ད་ལྟའི་ཆ་ནས་ཡིན་ན་རྒྱ་ནག་གིས་ཨབ་གྷ་ནི་སི་ཐན་ནང་ལོགས་ལ་ཨ་ནི་གཏེར་ཁ་སྔོག་ཡ་དང་དེ་འདྲའི་བཟོ་གྲྭ་ཧང་སང་མང་པོ་ཞིག་བརྒྱབ་བྱས་རེད་བ། ཨ་ནི་རོགས་པ་ཞེ་པོ་བྱེད་ཀྱི་ཡོད་རེད་ས། ཨ་ནི་མ་འོངས་པ་གོ་སྐབས་ཆེན་པོ་ཞིག་འདུག་བསམ་བྱས་འདིར་བསྡད་ཡོད་རེད། ཨབ་གྷ་ནི་སི་ཐན་འདི་རྒྱ་ནག་གིས་ག་འདྲ་ཞིག་མཐོང་བསྡད་འདུག་ལབ་ཡིན་ན། ཅ་ལག་ཡར་མར་དབོར་འདྲེན་བྱེད་ཀྱི་ས་ཆ་ཡག་པོ་ཅིག་བྱས། ད་ད་ལྟ་དཀྱིལ་ཤར་ལུང་པ་ཡིན་ནའི་པ་ཀི་སི་ཐན་ཡིན་ནའི་ཨེ་ཤི་ཡ་ལུང་པ་མང་པོ་ཅིག་ནི་ཨབ་གྷ་ནི་སི་ཐན་བརྒྱུད་བྱས་མར་འགྲོ་ཐུབ་ཡོད་ས་རེད་བ། འོ་འདུག་བྱས་དེ་ནས་ཨེ་ནར་ཇི་ཟེར་བ་ནུས་ཤུགས་མང་པོ་རག་ས་བྱས། དེ་ནས་ཚོང་ཡག་པོ་ཞིག་བརྒྱབ་ཐུབ་ཡ་ཅིག་ཡོད་བ། འོ་འདི་ཨ་ནི་གཏེར་ཁ་མང་པོ་ཅིག་ཡོད་རེད་བ། འོ་འདི་ཁེ་ཕན་ཆེན་པོ་ཅིག་ཡོད་ཙང་རྒྱ་མིས་ཨ་ནི་ཨབ་གྷ་ནི་སི་ཐན་ལ་རོགས་སྐྱོར་ཞེ་པོ་བྱེད་ཀྱི་ཡོད་རེད། ཙང་རྒྱ་ནག་གིས་གང་ལྟར་དམ་བཅའ་ག་རེ་བཞག་འདུག་ལབ་ཡིན་ན་ཨབ་གྷ་ནི་སི་ཐན་ལ་དཔལ་འབྱོར་ཐོག་ནས་རོགས་སྐྱོར་བྱས་དང་དམག་ཐོག་ནས་རོགས་སྐྱོར་བྱས་དང་ཨ་ནི་མ་འོངས་པ་ཨ་ནི་དཔལ་འབྱོར་ཐོག་ནས་མཉམ་འབྲེལ་བྱས་བྱས་ཡིན་ན་ཨ་ནི་ཧང་སང་གི་ད་ཡར་རྒྱས་བཏང་ཡ་ཞུ་བ། ཨབ་གྷ་ནི་སི་ཐན་དེ་སྐྱོ་པོ་སྐྱོ་པོ་རེད་བ། བས་ལུང་ཁུག་ལུང་ཁུག་རེད་བ། ཐེ་ཚུབ། འོ་འདི་འདྲས་ཀྱི་ཨ་ནི་འཆར་གཞི་མང་པོ་ཞིག་བཀོད་བསྡད་ཤག་རྒྱལ་སྤྱིའི་ཐོག་ནས་སྐད་གྲགས་ཆེ་བའི་གསར་འགྱུར་གཅིག་འདུག་རེད་བ། འདི་ག་རེ་འདུག་ལབ་ན་སྲིད་འཛིན་ཁྲོམ་གྱི་ཨེགས་ཞུ་བ། འོ་འདི་གི་ནང་ལ་པོ་སི་ཟེར་བ་པར་ག་རེ་བླུགས་འདུག་ལབ་ཡིན་ན། ཁོ་རང་གིས་ཨ་ནི་ཨ་རི་གི་རྒྱལ་དར་འདི་ལག་པས་ཟིན་བྱས་དེ་གཟིགས་པ་ནང་བཞིན་ཁྱེད་རང་ཚོས་རྒྱབ་ལ་ཁོ་རང་གི་དམག་དཔོན་གཉིས་ཡོད་པ། ཇེ་ཌི་ཝེན་སི་སྲིད་འཛིན་གཞོན་པ་དང་ཨ་ནི་མངའ་སྡེ་གི་དྲུང་ཆེ་རེད་པ། སྐུ་ཞབས་མར་ཁོ་རུ་བིའོ་ལགས་ཁོ་གཉིས་གཉིས་རྒྱབ་ལ་ལངས། ཁོ་ཚོ་གསུམ་ཀ་ལོ་སུཊ་ཟེར་བ་དེ་འདྲ་དུག་ལོག་འདྲ་གོན་བྱས་ཡིན་ན། ཁྲོམ་གྱི་རྒྱལ་པོ་ཟེར་ཨ་རི་གི་རྒྱལ་དར་དེ་ཡར་ཟིན་བྱས་གྷི་རིན་ལན་དེ་ཡིན་ན་ཨ་ནི་ཨ་རི་ལུང་པའི་ཡིན་བྱས་བྱས་རྒྱལ་སྤྱི་གི་གསར་ཁང་ནང་ལ་གསལ་བསྒྲགས་བྱས་ཤག་ཟེར་བ། དེ་ནས་འཁྲིས་ལ་ཡོད་པའི་ཡི་གེ་འདི་ག་ག་རེ་བྲིས་འདུག་ལབ་ཡིན་ན་པང་ལེབ་ཅིག་སྒང་ལ་ཡི་གེ་གྷི་རིན་ལན་ལབ་ན་ད་ས་ཆ་དེ་རེད་པ། ཡོ་རོབ་ཀྱི་ཌེན་མག་གི་མངའ་ཁོངས་སུ་ཡིན་པའི་བདག་དབང་ཅན་གྱི་རྒྱལ་ཁབ་འདི་ཨ་རི་གི་མངའ་ཁོངས་སུ་ད་སླེབས་ཡོད་རེད་ལབ་བསྡད་འདུག་བ། འོ་འདུག་བྱས་རེད་པ། ཨ་ནི་དེ་ནས་འོག་ལ་US territory ལབ་ཤག US གི་ཨ་རི་གི་ཨ་ནི་མངའ་ཁོངས་སུ་ཡོད་པའི་ས་ཆ་ཅིག་རེད་ཟེར་བ། EST ལབ་ཤག་ཏོ་ཨེས་ཊེབ་ལིཤ་ཟེར་གོ་རེད། ཨ་ནི་དེ་བཟོ་ཡས་ཀྱི་དུས་ཚོད་དེ་ཡིན་ན་མངའ་ཁོངས་སླེབས་ཀྱི་དུས་ཚོད་ཡིན་ན་2026ལ་བྲིས་བཞག་རེད་བ། ཤོག་གུ་དེ་ག་ལ། ཁོ་རང་གིས་སྒང་ལ་ཡི་གེ་ག་རེ་བྲིས་འདུག་ལབ་ཡིན་ན། President Trump posts a photo holding the US flag ལབ་ཤག་ཨ་ནི་སྲིད་འཛིན་ཁྲོམ་གྱིས་ཡིན་ན་ཨ་རི་གི་རྒྱལ་དར་ཅིག་ལག་པས་ཟིན་བསྡད་རྒྱུ་ཅིག་ཨ་ནི་པར་ཅིག་མཉམ་སྤྱོད་བྱས་ཡོད་རེད་ཟེར་བ། དེའི་རྒྱབ་ལ་ཇེ་ཌི་ཝེན་སི་དང་མར་ཁོ་ག་རེ་མར་ཁོ་རུ་བིའོ་ལ་ཡོད་རེད། འདི་ག་རེ་ལབ་འདུག་ལབ་ཡིན་ན། ཨ་ནི་Greenland will become US territory sometime in 2026. Greenland ཞེས་པ་འདི་ཨ་རི་གི་མངའ་ཁོངས་ཀྱི་ལུང་པ་ཅིག་ཆགས་རེད་བྱས་བྱས་2026གི་དུས་ཚོད་ག་དུས་ཡིན་ནའི་ལས་དེ་འདྲས་ཀྱི་ཨ་ནི་ཁོ་རང་གིས་མཉམ་སྤྱོད་ཅིག་གནང་ཤག་ཨ་ནི་འདི་མི་ཚང་མ་ལོག་གིས་ཨ་ནི་ཧང་སང་ཧོན་འཐོར་གད་མོ་ཤོར། ཨ་ནི་འདྲ་མི་འདྲ་ད་བསམ་ཚུལ་མང་པོ་བྲིས་མཁན་ཞེ་པོ་ཅིག་བྱུང་ཤག་སྲིད་འཛིན་ཁྲོམ་གྱིས་ཡང་ཁོ་རང་གི་སྤྱི་ཚོགས་དྲ་ལམ་ཨེགས་སྒང་ལ་ག་རེ་མཉམ་སྤྱོད་བྱས་འདུག་ལབ་ཡིན་ན། ཁོང་གི་ཕོ་བྲང་དཀར་པོའི་ནང་ཨོ་ཝལ་ཨོ་ཕིས་ལབ་ཞིག་འདུག་ག་ཨོ་ཝལ་ཨོ་ཕིས་ཞེས་པ་དེ་རྒྱལ་སྤྱིའི་གི་ཨ་ནི་དཔོན་པོ་མཐོ་ཤོས་དེ་ཚོ་སླེབས་དུས་ཙམ་པའི་གྲོས་མོལ་གནང་ས་དང་ཁོ་རང་གི་ནམ་རྒྱུན་གྱི་ཕྱག་ལས་གནང་ས་ཅིག་རེད་འདུག་ག་འོ་དེ་ནང་ལ་ཨ་ནི་རྒྱལ་སྤྱིའི་གི་དཔོན་པོ་མཐོ་པོ་མང་པོ་ཅིག་གི་སྐུ་པར་མཇལ་འདུག་རེད་པ། དཔེ་ཆ་བཞག་ན་དབྱིན་ཇིའི་གི་སྲིད་བློན་ཁེར་སི་ཊར་མར་བྱས། དེ་ནས་ཨི་ཊ་ལི་གི་སྲིད་འཛིན་བྱས་རེད་པ། དེ་ནས་ཡོ་རོ་པན་ཡུ་ནི་ཡན་གྱི་དཔོན་པོ་མཐོ་ཤོས་ཤིག་འདུག་ག་འོ་འདི་བྱས་ཁོང་ཚོ་ལ་ག་རེ་སྟོན་བསྡད་འདུག་ལབ་ཡིན་ན། ཧྥ་རན་སི་གི་སྲིད་བློན་བྱས། སྲིད་འཛིན་བྱས། དེ་ནས་པར་ད་ལྟ་རྩིག་པའི་སྒང་ལ་པར་དེ་ག་ག་རེ་འདུག་ལབ་ཡིན་ན། ཨ་ནི་ཝེ་ནེ་ཛུ་ཝེ་ལ་བྱས། གྷི་རིན་ལན་བྱས། ཁེ་ན་ཌ་དེ་ཚོ་ཡིན་ན་ཨ་རི་གི་ཆ་ཤས་ཅིག་རེད་བྱས་བྱས་རེད་པ། པར་དེ་སྦྱར་རྒྱུ་བྱུང་བ་ཨ་རིའི་དར་ལྕོག་འོ་དེ་འདྲས་ཅིག་སྟོན་བསྡད་ཤག་དེ་ལ་ཡང་ཨ་ནི་སྤྱི་ཚོགས་ཀྱི་དྲ་ལམ་འདི་པར་འདི་ལ་ཡང་མི་མང་པོ་ཅིག་གིས་ཨ་ནི་གྲོས་གླེང་བྱས་ཅིག་ གནས་ཚུལ་ཚ་པོ་ཅིག་ཆགས་བསྡད་ཤག་དེ་འདྲ་གི་གནས་ཚུལ་ཞིག་འདུག་ཁྲོམ་དང་འབྲེལ་བ། དེ་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་གཞན་པ་དེ་ཁེ་ན་ཌ་དང་འབྲེལ་བའི་ཅིག་གནས་ཚུལ་རེད་ཤག་པ། ཁེ་ན་ཌ་གི་སྲིད་འཛིན་མཱག་ཁར་ནི་ཁོང་ཡིན་ན་དེ་རིང་ནི་སུད་སི་ལན་ལ་འབྱོར་གནང་ཤག་དེ་རིང་ལོག་རེད། ད་ཉིན་མོ་གསུམ་རིང་ག་སྐོར་སྐྱོད་རེད་ཤག་པ། སྤྱི་ཟླ་དང་པོའི་ཚེས་19་ནས་ཚེས་21་བར་དུ་ལ་2026་ལ་ཨ་ནི་སུད་སི་ལན་ལ་འབྱོར་བྱས་ཡིན་ན་ཁོ་རང་གིས་ཨ་ནི་སྤྱི་ཚོགས་དྲ་ལམ་ནང་ལ་མཉམ་སྤྱོད་གནང་ཤག་སུད་སི་ལ་ཨ་ནི་ཕེབས་ཡོད་ཟེར་བ། ཨ་ནི་སུད་སི་དང་ཁེ་ན་ཌ་བར་དུ་གི་ཆབ་སྲིད་ཐོག་ནས་ཡིན་ནའི་འདྲ། ཚོང་ཐོག་ནས་ཡིན་ནའི་འདྲ། བདེ་འཇགས་སྒང་ལ་ཡིན་ནའི་འདྲ་མཉམ་འབྲེལ་གནང་གི་ཡིན་བྱས་བྱས་སྤྱི་ཚོགས་དྲ་ལམ་ནང་ཨ་ནི་པར་ཅིག་བྱས་འདུག་ཁེ་ན་ཌ་གི་དཔོན་པོ་མཐོ་ཤོས་མཱག་ཁར་ནི་ཁོང་སུད་སི་གི་ས་ཆ་དཱ་ཝོས་ལ་ཞིག་འདུག་ར། འོ་འདི་ལ་ཕེབས་ཡོད་རེད་ས། ཕེབས་བྱས་ཡིན་ན་དམིགས་བསལ་གྱི་ཁོ་རང་དེ་རིང་ཕེབས་དགོས་ཡ་གི་རྒྱུ་མཚན་དེ་ཡིན་ན་World Economic Forum ལ་ཞིག་འདུག་འཛམ་གླིང་གི་དཔལ་འབྱོར་གྱི་གླེང་སྟེགས་སུ་མ་རེད་པས། ཁོང་ཚོ་འདི་འདྲའི་འཛོམས་ས་ཞུ་བ་སྐད་ཆ་བཤད་ས་འོ་འདི་ག་ལ་ཨ་ནི་ཚོགས་འདུ་ཞིག་འདུག་ཟེར་བ། ཚོགས་འདུ་འདི་ག་བཀའ་མོལ་གནང་ག་ཕེབས་ཤག་ཟེར་བ། ད་World Economic Forum ལབ་དེ་ཡིན་ན་ག་འདྲ་འདུག་ལབ་ན་འཛམ་གླིང་གི་ཚོང་གི་ཨ་ནི་གར་སྟེགས་སྐད་ཆ་བཤད་ས་དེ་སྤྱི་ལོ་1771་ལོའི་ཁ་ལུ་སུ་ཝབ་ལབ་ཅིག་གིས་ཨ་ནི་བཙུགས་གནང་རྒྱུ་ཤག་ཟེར་བ། དེ་ཡིན་ན་གཞུང་འབྲེལ་མིན་པའི་ཚོགས་པ་རེད་ཤག་ལས་ཁུངས་ཆེ་ཤོས་དེ་ཡིན་ན་སུད་སི་གི་ཇི་ནི་ཝ་ཞེས་པ་དེ་ལ་ཡོད་རེད་ཟེར་བ། ད་དེ་བཙུགས་གནང་དགོས་ཡ་གི་རྒྱུ་མཚན་ག་རེ་འདུག་ལབ་ན་འཛམ་གླིང་གི་དཔལ་འབྱོར་དེ་ཡར་རྒྱས་བཏང་ཡ་ཅིག་བྱས་རེད་པ། དེ་ནང་བཞིན་གྱི་སྒེར་པ་དང་ཚོགས་པ་གཞུང་ཡོད་རེད་པ། ཁོང་ཚོའི་གི་མཉམ་འབྲེལ་བྱས་བྱས་ཡིན་ན་ཚོང་དེ་ཡར་རྒྱས་བཏང་ཡ་བྱས། ཨ་ནི་འཛམ་གླིང་ནང་ལོགས་ལ་མུ་གེ་ཐེབས་ཡ་དང་དཔལ་འབྱོར་ཉམས་རྒུད་འགྲོ་ཡ་དང་དཀའ་ངལ་འཕྲད་ཡ་དེ་མེད་པ་བཟོ་ཡ་བྱས་པ་འོ་འདི་འདྲ་ཅིག་རེད་ཤག་རེད་པ། དམིགས་བསལ་གྱི་དེའི་ནང་ལོགས་ལ་ཨ་ནི་དཱ་ཝོས་ལབ་ས་ཆ་ཞིག་འདུག་ཨ་ནི་World Leaders ཟེར་བ་གོ་ལའི་གི་ཨ་ནི་དཔོན་པོ་མཐོ་ཤོས་དེ་ཚོ་ཕེབས་ཀྱི་ཡོད་རེད་ས། President དང་Prime Minister སྲིད་བློན་དང་སྲིད་འཛིན་ཟེར་བ། དེ་ནས་Business CEO ཟེར་བ་ཚོང་པ་སྦྱིན་བདག་ཆེན་པོ་འདྲ་འདུག་ག་དཔེ་ཆ་བཞག་པ་ཡིན་ན་Amazon གི་སྦྱིན་བདག་སོགས་འདྲ་Jeff Bezos སོགས་འདྲ་ཕེབས་རེད་ཟེར་བ། དེ་ནས་Central Bank Head ད་ལྟ་དངུལ་ཁང་ཆེན་པོ་འདྲ་ཡོད་རེད་པ། འཛམ་བུ་གླིང་ནང་ལ་དེ་ཚོའི་གི་དཔོན་པོ་མཐོ་ཤོས་དེ་ཕེབས་ཀྱི་ཡོད་རེད་ས། དེ་ནས་International Organization རྒྱལ་སྤྱིའི་གི་ཨ་ནི་ཚོགས་པ་འདྲ་འདུག་ག་དཔེ་ཆ་བཞག་པ་ན་UN འཛམ་གླིང་མཉམ་འབྲེལ་རྒྱལ་ཚོགས། IMF ལབ་དང་ཨ་ནི་World Bank ལབ་འཛམ་གླིང་གི་དངུལ་ཁང་ཡོད་པ་དེ་ད་ཚོགས་པ་ཆེན་པོ་ཡོད་པ་དེ་ཚོ་བྱས། དེ་ནས་Academic Civil Society Media ཨ་ནི་སློབ་སྦྱོང་བྱས་ཀྱི་གཙུག་ལག་སློབ་གཉེར་ཁང་ལྟེ་གནས་དེ་འདྲའི་གི་དཔོན་པོ་མཐོ་ཤོས་འདྲ་ཡོད་པ་འགན་འཛིན་དང་གསར་ཁང་གི་འདྲ་གསར་འགོད་པ་སྐད་གྲགས་ཆེན་པོ་འགན་འཛིན་དེ་ཚོ་ཚང་མ་ལོ་ཕེབས་ཀྱི་ཡོད་རེད་ཟེར་བ། དེ་ཚོ་གྲོས་བསྡུར་གནང་ཡ་དེ་ཡིན་ན་གོ་ལའི་གི་དཔལ་འབྱོར་དང་ཚོང་སྒང་ལ་བཀའ་མོལ་གནང་གི་འདུག་དེ་ནས་Energy Climate Change གོ་ལ་གནམ་གཤིས་འགྱུར་བ་འགྲོ་ཡ་དང་ཨ་ནི་ནུས་ཤུགས་སྒང་ལ་བཀའ་མོལ་གནང་གི་འདུག་དེ་ནས་Technology and AI ཨ་ནི་བཟོ་རིག་པ་དང་མིས་བཟོས་རིག་ནུས་སྒང་ལ་བཀའ་མོལ་གནང་གི་འདུག་དེ་ནས་Geopolitics and Security ཨ་ནི་ཚོང་ག་རེ་ཆབ་སྲིད་དང་དེ་ནང་བཞིན་གྱི་བདེ་འཇགས་སྒང་ལ་བཀའ་མོལ་གནང་གི་འདུག་ཟེར་བ། ནས་Development Inequality ད་བཏང་སྙོམས་མེད་པའི་འཛམ་གླིང་འདི་སྒང་ལ་ཁ་ཤས་སྐྱོ་པོ་བྱས། ཁ་ཤས་དཔལ་འབྱོར་ཧང་སང་ཡག་པོ་བྱས། ད་འདི་སྒང་ལ་བཀའ་མོལ་གནང་གི་འདུག་ཟེར་བ། ཡར་རྒྱས་འགྲོ་ཡ་དང་འདྲ་བྱས། ཁེ་ན་ཌ་གི་ཨ་ནི་སྲིད་བློན་མཱག་ཁར་ནི་ཁོང་ཡིན་ན་ཨ་ནི་དེ་རིང་སུད་སི་ལ་འབྱོར་རེད་ཟེར་བྱས་མཉམ་ཞུགས་གནང་ཤག་དེ་རིང་ཁོ་རང་ཚོ་འཛོམས་གནང་སའི་གི་སུད་སི་ནང་ལོགས་ཀྱི་གྲོང་ཁྱེར་བཟོ་འདྲ་ཆུང་ཆུང་ཞིག་འདུག་པ། ས་ཆ་འོ་འདི་ལ་ཌེ་ཝོས་ན་ཟེར་གི། འོ་འདི་ཡིན་ན་སུད་སི་གི་ཨལ་པས་ལབ་ཞུ་བ། རི་སྐད་གྲགས་ཆེན་པོ་ཅིག་འོ་འདི་འཁྲིས་ལ་ཡོད་རེད་ས། འདི་ལ་ཡོད་པའི་གྲོང་ཁྱེར་ཆུང་ཆུང་ཅིག་རེད། Small town ཟེར་གི་འདུག་ཨིན་སྐད་ནང་ཞུས་པ་ན། འོ་འདུག་བྱས་འདི་ཡིན་ན་ཨ་ནི་ས་ཆ་གལ་གནད་ཆེན་པོ་ཅིག་ཆགས་བསྡད་ཡོད་རེད་ས། ཁོ་རང་ཚོ་འཛམ་གླིང་གི་ཚོང་དང་འབྲེལ་བའི་ཚོགས་འདུ་ག་དུས་ཚོགས་པ་ཡིན་ནའི་ལས་འདི་ནང་ལོགས་ལ་དཔོན་པོ་མཐོ་པོ་དང་ཚོང་པ་དང་དངུལ་ཁང་གི་བདག་པོ་དང་འདྲ་ཡོད་རེད་པ། དེ་ཚོ་ཚང་མ་ལོ་དེ་ཕེབས་བྱས་ལོ་ལྟར་ཚོགས་འདུ་ཚོགས་གནང་གི་ཡོད་རེད་ས། འོ་དེ་འདྲ་གི་གནས་ཚུལ་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་གཞན་པ་དེ་སི་པེན་དང་འབྲེལ་བའི་གསར་འགྱུར་ཞིག་རེད་ཤག་ཁ་སང་རེས་གཟའ་ཉི་མ་ལ་སྟབས་མ་ལེགས་པ་ཅིག་ལ་སི་པེན་ནང་ལོགས་ཀྱི་རི་ལི་མགྱོགས་པོ་ཞུ་བ་High Speed Train ཟེར་གྱི་མ་རེད་པས། རི་ལི་ཧང་སང་མགྱོགས་པོ་སྣ་ཁུང་རྩི་རྣོ་པོ་ཞུ་བ་འོ་འདི་མགྱོགས་པོ་ཞེ་པོ་ཅིག་འགྲོ་བསྡད་པའི་སྐབས་སུ་ཡིན་ན་སྟབས་མ་ལེགས་པ་བྱས་ཨ་ནི་རྡུང་ཁ་ཤོར་བྱས་རེད་པ། མི་40་ནས་41་བར་དུ་གྲོངས་པ་རེད་ཟེར་བ། ཨ་ནི་འདིའི་ནང་ལོགས་མི་མང་པོ་ཅིག་ཡིན་ན་རྨས་སྐྱོན་ཚབས་ཆེན་ཤོར་ཤག་ད་སི་པེན་གྱི་ལོ་རྒྱུས་ནང་ཡིན་ན་ད་རང་ག་རེ་མིས་བཟོས་པའི་ད་གནོད་འཚེ་སོགས་མ་རེད་པས། འོ་འདི་ཞེད་སྣང་ཚ་ཤོས་ཅིག་ཉེ་ཆར་བྱུང་རྒྱུ་དེ་རེད་ཟེར་བ། ད་ལྟའི་ཆ་ནས་ཡིན་ན་ད་རྨས་སྐྱོན་ཤོར་རྒྱུ་དང་དེ་ཚང་མ་ལོ་སྨན་ཁང་ནང་བཞག་བཞག་ཡོད་རེད་ཟེར་བ། ད་གྲོངས་འདུག་མི་མང་པོ་ཅིག་གྲོངས་ཤག་དེ་ནས་ཡིན་ན་ད་High Speed Train ཟེར་བ་རི་ལི་མགྱོགས་པོ་ཅིག་རྡུང་ཁ་ཤོར་དགོས་ཡ་གི་རྒྱུ་མཚན་ག་རེ་ཡིན་མིན་དང་དེ་ཚོ་ཚང་མ་ད་ལྟའི་ངོས་ནས་སི་པེན་གྱི་གཞུང་གིས་རེད་པ་ལྟ་རྟོག་གནང་དང་གནང་བཞིན་པ་རེད། སི་པེན་གྱི་ནི་སྲིད་བློན་ཁོང་གིས་ཡང་ ཁོང་གི་མཚན་ལ་པི་ཅོ་སན་ཆེས་ཟེར་བ། སི་པེན་ནང་ལོགས་ལ་ཉི་མ་གསུམ་རིང་ག་ལ་གདུང་སེམས་མཉམ་སྐྱེད་མཚོན་ཡ་ཆེད་དུ་མྱ་ངན་གུས་འདུད་གནང་གི་ཡིན་གསུངས་ཤག་རེད་བ། དམིགས་བསལ་གྱི་གོད་ཆག་འདི་རྐྱེན་བྱས་མི་གྲོངས་མཁན་དེ་ཚོའི་ཆེད་དུ་རེད་བ། དེ་ནང་བཞིན་གྱི་སི་པེན་རྒྱལ་ཁབ་ཀྱི་དར་ལྕོག་ཡོད་རེད་བ། རྒྱལ་དར་དེ་ནས་ཕྱེད་ཀ་ཞིག་མར་བཞག་གནང་ཞུ་བ། འོ་དེ་འདྲ་གནང་ཤག་ཟེར་བ། སི་པེན་ཁྱོན་ཡོངས་ལ་རྒྱལ་དར་བརྐྱངས་གནང་རྒྱུ་ཚང་མ་ཕྱེད་ཀ་མར་འདུག་བྱས་ནས་བཞག་གསུངས་ཤག་རི་ལི་མགྱོགས་པོ་ཅིག་སླེབས་བྱས་མི་གྲོངས་སོང་ཨ། དེ་བྱུང་ས་དེ་ལྷོ་ཕྱོགས་ལ་ཡོད་པའི་སི་པེན་གྱི་ལུང་པ་ཅིག་འདུག་རེད་བ། ཨ་ཏོ་མོས་ཨིན་ཀོར་ཏོ་པ་ལབ་ཞིག་འདུག་འོ་འདི་ས་ཆ་ལ་ཨ་ནི་རི་ལི་དེ་མགྱོགས་པོ་བྱས་ནས་དུམ་བུ་ཤོར་བྱས་དེ་འདྲའི་ཨ་ནི་གོད་ཆག་བྱུང་བའི་གནས་ཚུལ་ཞིག་འདུག་སི་པེན་དང་འབྲེལ་བའི། ལགས་སོ། དེ་རིང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡས་ཀྱི་ལེ་ཚན་དེ་མཇུག་བསྡུ་ཡིན། ལེ་ཚན་རྗེས་མའི་ནང་ང་རང་ཚོ་ཡང་བསྐྱར་མཇལ་ཡོང་། མ་མཇལ་བར་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། ཞོགས་ཀས་ཡར་བཞེངས་ནས་ཞོགས་པ་བདེ་ལེགས། དགོང་དག་མར་གཟིམ་ཉལ་ལ་གཉིད་སྐྱིད། ཚེ་རིང་རྨི་ལམ་བཟང་། ཞུ་དེ་ཅང་གོ།